ཚང་མ་ལ་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ཡང་གུ་པོ་དཀོན་མཆོག་དེ་རིང་བཅར་ཡོད་དོ་ར། ཡང་ཅི་ནུས་པའི་འདྲི་སྐད་ཆ་གསར་བ་ཡོད་དེ་ཡང་གསར་བ་བཤད་དགོས་ར། ཚ་བོ་ཚ་བོ་བཤད་དགོས་རེད། དྲང་པོ་བཅར་འགྲོ་དགོས་ར། ལ་ས་ཚང་མ་སྐུ་གཟུགས་བདེ་ཐང་ཡིན་གྱི་རེད། ཡང་བཀྲ་ཤིས་བདེ་ལེགས་ཡོད་དོ་ར། གུ་པོ་དཀོན་མཆོག་གིས་དང་པོ་གར་ཞུ་དགོས་ལ་ར། ཨོ་ཁེ། ཨ་ནི་དང་པོ་དང་གཟིགས་མཁན་རྣམ་པ་ཡག་པོ་འདུག་ར། ཨ་ནི་རྒྱབ་སྐྱོར་གནང་མཁན་ཡག་པོ་འདུག་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་གི་ར། གུ་པོ་དཀོན་མཆོག་གིས་དེ་རིང་བརྗོད་བྱ་ཁ་ཤས་བྲིས་བཞག་ཡོད་ར། དང་པོ་དེ་གར་ཞུ་དགོས་ལ་ན། སང་ཉིན་ང་ཚོ་ད་བོད་པ་མང་པོ་དེང་སང་ད་ལས་ཀ་དང་ཕྱི་རྒྱལ་ཁག་བི་ཟི་ཡིན་གྱི་ཧ་གོ་མི་འདུག་ཨ། སང་ཉིན་6་པའི་ཚེས་4་དང་ཆོས་འཁོར་དུས་ཆེན་རེད་ར་བ། དེ་ག་ང་ཅིག་ཞུ་ར། གཉིས་པ་དེ་ང་ག་ཞུ་དགོས་ན། གཉིས་པ་དེ་ང་ག་ད་དགོངས་མ་ཚོམ་ཞུ་གིན་ད་ར་བ། ངས་ཀྱི་ཁ་སང་གི་པི་རི་ཌིག་ཤན་ལ་དངོས་གཞི་འགྲོ་བྱེད་ག་བྱས་ར་བ། ངས་ཀྱི་འདི་ལ་ནི་ཁ་ཤས་ཀྱི་ཡིད་ཆེས་ནི་ཡོད། འགན་མང་པོ་དངུལ་མང་པོ་ཤོར་ཡོད་ཟེར་དགོངས་མ་ཚོམ་བྱེད་ར། གསུམ་པ་དེ་ང་ག་ཞུ་དགོས་ན། ང་ཚོ་གི་ད་དེ་དང་པོ་གཉིས་པ་དེ་ང་གི་དང་པོ་ཅོབ་འགྲོ་ཡིན་ད་ར་བ། ཨ་ནི་གསུམ་པ་དེ་ག་རེ་ན། ང་ཚོས་ངས་ཀྱི་དེང་སང་དོ་སྣང་མང་པོ་བྱུང་གི་འདུག་ར། ཨ་ནི་ཕྱི་རྒྱལ་འགྲོ་ལས་ཇུ་པི་ཊར་ལས་ཅིག་ཕྱི་རྒྱལ་དོ་ལས་ཌོ་ལར་འགྲོ་ཏི་ས་ར། སོ་སོ་གི་རིག་གཞུང་དང་སོ་སོ་གི་བོད་པའི་གི་དྲན་པ་བརྗེད་ནི་ར། སོ་སོའི་སྤུ་གུ་ཅིག་སྐྱེ་དུས་ས་དབྱིན་ཇིའི་མིང་འདྲ་བོ་བཞག་ག་ཅིག་ཀུལ་འདྲ་བོ་ཅིག་ཊྲའི་བྱེད་ག་བྱེད་ཀྱི་འདུག་ར། འདི་ག་ང་ཅིག་ཞུ་གི་འདི་སྣང་བ་ཆེ་མ་ཟ་ར། བཞི་པ་དེ་ང་ག་ཞུ་གི་ན། ང་ཚོ་གི་ད་ལྟ་ངས་ཀྱི་ཁ་སང་དེ་རིང་ངས་ཀྱི་ངོ་དེབ་ན་མཐོང་སོང་ར། དཔེ་ཁྱད་མཚར་རེད་ར། ང་ཚོའི་ནང་པ་ཅིག་ཡོད་ར། ད་ནང་པ་ངེད་ལ་མིང་ཡག་པོ་ཆགས་བསྡད་ཡོད། སྟོན་པ་བཅོམ་ལྡན་འདས་བཀའ་དྲིན་དང་རྒྱལ་བ་ཡིད་བཞིན་ནོར་བཀའ་དྲིན་གྱིས་དང་བླ་མ་རྩ་ཆེན་པོ་མང་པོ་བཀའ་དྲིན་ཡག་པོ་ཆགས་བསྡད། ད་དེང་སང་བླ་མ་སྨྱོན་པ་དེ་འདྲ་ཡོད། ཨ་ནི་རྒྱ་གར་གྱི་ཨེ་འདྲ་བྱེད་ཀྱི་འདུག་ཨ། གདོང་རྒྱག་ཞུ། མགོ་ལ་གདོང་རྒྱག་ཞུ། ལག་པ་འདྲ་མ་འདྲ་བྱེད་ཀྱི་འདུག་ར། ངས་བི་ཌི་ཡོ་བཏོན་ནས་བཞག་གིན་ད་ཡང་ཁྱོད་ཚོ་ཡིད་ཆེས་མ་རེད་བ། དེ་ང་ཁྱད་མཚར་རུ་འདུག་ད་ང་ཚོ་གི་ཆོས་ལུགས་འཕྲོ་བརླག་བཏང་འདུག་ད་ར་བ། ང་ལྔ་པ་དེ་ག་རེ་ཞུ་ན་ང་དངོས་གནས་ག་རེ་སྐབས་ཐོག་ཡིན་རེད་བ། སྔས་མ་འགྲོ་ཡིན་ན་ང་རང་ཨ་ནི་ཆོས་དབྱིངས་སྒྲོལ་མ་ལ་ན་ཁྱོད་རང་ཧ་གོ་རྒྱུར་གཞས་འགྲོ་བཏང་ཅིག་ཙག་གི་ཙིག་ད་བལ་ཡུལ་ལ་སྐད་གྲགས་ཚ་བོ་ཡོད་རེད་བ། ད་དེ་ལ་ཡང་ང་སྔས་མ་ཨོ་ད་ཨོ་ཁེ་གལ་མི་འདུག་ནེ་པཱལ་ལ་ཆོས་བྱེད་ནས་མི་གཅིག་པ་རེད། ནང་པ་ལ་ཆོས་བྱེད་ནས་གཅིག་པ་རེད། ཧི་མ་ལ་ཡ་ཆོས་བྱེད་ནས་གཅིག་པ་རེད། མོ་རང་གི་དངོས་གནས་བོད་པ་རང་རེད་དོ། ཡིན་ནའི་མོ་རང་གི་ད་ལྟ་ང་ཚོ་བློ་དགའ་ལགས་ཆ་རང་སྲོག་མེ་ལེ་བཏང་རེད་རོ། ཕྱི་རྒྱལ་གྱི་མི་དང་ནེ་པཱལ་གྱི་མང་པོ་ཨིན་ཕུ་ལུ་ཨེན་སར་མང་པོ་སྐད་ཤོག་མོ་རང་ཁ་ཁ་ཆེན་དགའ་རེད་རོ། དེ་ནས་ང་དགའ་མ་སོང་རོ། ད་ཏིང་ང་ཅིག་ཞུ་གི་སྟེང་དཀོན་མཆོག་བདེན་པ་བདེན་རྐྱང་ཡིན་ད་རོ། མཉམ་དུ་ང་རང་ཚོ་བོད་པའི་གི་ཨིན་ཕུ་ལུ་ཨེན་སར་ཁ་ཤས་འདུག་རོ། ལགས་སོ། ཨ་ནི་འདུག་བྱས། ཨ་ནི་གུ་པོ་དཀོན་མཆོག་དེ་རིང་བརྗོད་བྱ་འདུག་ཟེར་རོ། ཨ་ནི་བཀྲ་ཤིས་བདེ་ལེགས་བྱས་རོ། ཨ་ནི་འགོ་ཚུགས་ཡིན་ད། བཀྲ་ཤིས་བདེ་ལེགས། ཨ་ནི་སྐུ་གཟུགས་བཟང་པོ། བོན་ཇོ། ན་མ་སྟེ། སཏ་ས੍རི་ཨ་ཀཱལ། ཨ་དཱབ། ཀེམ་ཆོ། ས་ལམ་ཨ་ལེ་ཀུམ་རེད་རོ། ལགས། ཨ་ནི་གུ་པོ་དཀོན་མཆོག་འགོ་ཚུགས་ཡིན་ད་རོ། དགོངས་མ་ཚོམ་བྱས། ད་ཡང་ངས་སྤྱི་སྒམ་འདི་ཟ་དེ་རེད་བ། སྤྱི་སྒམ་འདི་ཏི་ཟ་ན་ཡག་པོ་འདུག་ག་ལ། ང་ཚོ་དེང་སང་ག་རེ་ཤ་རོ་ཟ་ཙག་ཙིག་ཅིག་འདུག་ཅིག་མ་དོན་གུ་འདུག་ད་ར་བ་ཡ། ལགས་སོ། ད་ཁ་ཤས་ཀྱིས་འདྲ་ཅིག་ལབ་ཀྱི་འདུག་སྤྱི་སྒམ་ཟ་དེ་ཁ་བཙུམ་ནས་ཟ་རོགས། ཨིན་ཇི་འདི་ཚོ་ཡིན་ན། ད་ང་ཡང་འདྲ་ཟ་ཡ་འགྲོ་གི་བ་ཇུ་རུ་བྱེད་དུས་ཨོ་ཀེ། ད་ག་རེ་ཡིན་ན་སྐད་ཆ་མི་འདུག་ར། ཡིན་ན་ཁེ་ཕན་འདུག་ད་ཡང་དེ་སྤྱི་སྒམ་འདི་ཟ་ན་མ་འདྲ་བྱེད་དུས་མ་སོ་སོ་ཇོ་ལ་ཨེག་སར་སའིཛ་བྱེད་ཀྱི་འདུག་ཨ། ཨེག་སར་སའིཛ་ཆགས་ཀྱི་འདུག་ཨ། ཡག་པོ་འདུག་ད་དངོས་གནས་ད་ཨེག་སར་སའིཛ་ལབ་ན་ཡིན་གཅིག་མིན་གཅིག་གཟུགས་པོ་རྩེད་ཅིག་མ་ར། ཡང་ཁ་ལ་ང་ཚོ་ཇོ་ལབ་ཀྱི་འདུག་ཨ། དེ་ལ་འགྲམ་པ་ལ་ཡང་ཨེག་སར་སའིཛ་ཆགས་ཀྱི་འདུག་ཡག་པོ་ཆགས་ཀྱི་འདུག་ད་སྐྱིད་པོ་རུ་འདུག་ད། ལགས་སོ། དེ་བསམ་ཚུལ་ཡིན་རེད་བ། ལགས་སོ། བཀྲ་ཤིས་བདེ་ལེགས། ཨ་ནི་བསམ་ཚུལ་མང་པོ་མ་ཤོད་ཞེས་རེད་བ། ང་དང་པོ་དེ་ག་རེ་བྱུང་དགོས་ན་དང་ཤོས་དེ་ཡང་སྐད་ཆ་ཡག་པོ་བཤད་དགོས་རེད་མ་འདུག་དང་ཤོས་སྡུག་ཅག་ཡོང་གི་མི་འདུག་ཨ། ངས་ཀྱི་དངོས་གནས་ཡིན་ད། ད་ཕྱི་རྒྱལ་ཁག་དང་ཡུ་རོབ་ཁག་ལ་ཇུ་པི་ཊར་ལ་འདི་ངན་ད་ཉིན་བྱས་ད། ཐག་རིང་པོ་དེ་ཡང་དཀའ་ལས་རྒྱག་དུས་ཧ་གོ་མ་རེད་བ། སང་ཉིན་6་པའི་ཚེས་4་རེད། ཆོས་འཁོར་དུས་ཆེན། ཆོས་འཁོར་དུས་ཆེན་རེད་རེད་བ། ང་རང་ཚོ་ནང་པ་ཅིག་ཡིན་ན་ནི་རེད་བ། སང་ཉིན་ཨ་ནི་གཡང་སྐྱིད་ང་རང་ཚོ་གསུམ་ཨ་ནི་ཆོས་འཁོར་དུས་ཆེན་དང་ཡིན་དེ་ཡིན་སྐོར་ར་ཞིག་འགྲོ་གི་ཡིན་རེད་བ། སྐོར་ར་འགྲོ་འགྲོ་ད་མཆོད་མེ་ཕུལ་དགོས་འདུག་ན་སྨོན་ལམ་རྒྱག་དགོས་འདུག་ན་རེད་བ། ཨ་ནི་ང་རང་འགྲོ་ང་གཉིས་འགྲོ་ཡིན་ན་ད་དངོས་གནས་མ་བྱ་རྩིས་མ་མཆོད་རྟེན་གྱི་བཀའ་དྲིན་ཡིན། རྟག་པར་སྤུ་གུ་དེ་མ་སླེབས་གོང་ནས་སྨོན་ལམ་རྒྱག་དགོས། དེ་འདྲས་ད་ཡག་པོ་སྤུ་གུ་ཡག་པོ་དེ་འདྲས་གནང་སོང་རེད་བ། ཨ་ནི་དངོས་གནས་ང་ཚོ་གི་སོ་སོ་ནང་པ་ཞིག་དེ་སྨོན་ལམ་འགྲུབ་རེད་བ། ཨ་ནི་ཡིན་ད་ཡིན་རེད་བ། ཨ་ནི་འདི་སྒང་ལ་ང་རང་ཚོ་སྤུ་གུ་ཡག་པོ་བྱས་ཏེ་ང་རང་ཨ་མ་ལགས་ཡོད་རེད། ཨ་མ་ལགས་ཀྱིས་ག་དུས་ནས་ད་དུ་རོང་ས་ལ་འདི་གི་དུ་རོང་ས་ལ་ག་དུས་ནས་སྨྱུང་གནས་དེ་དང་ཨ་ནི་དགོན་པ་ཁག་ལ་ཞལ་འདེབས་རྒྱག་དང་སྨོན་ལམ་ཡག་ཡག་པོ་རྒྱག་གི་ཡོད་རེད་བ། ད་ཨ་མ་ལགས་ཀྱིས་རྒྱག་དུས་སུ་སྤུ་གུ་ལ་སེམས་པ་རྣམ་དག་རེད་བ། ཕ་མ་ལས་ལྷག་འཛམ་གླིང་ན་ཡོད་མ་རེད་བ། ཨ་ནི་ཨ་མ་ལགས་ཀྱིས་འདི་བྱས་ནས་དཔེ་དགའ་པོ་བྱུང་སོང་རེད་བ། ང་ཚོ་ཡག་པོ་ཆགས་ཀྱི་འདུག་རེད་བ། འདི་བྱས་རེད་བ། ཨ་ནི་སང་ཉིན་ད་ངས་ཀྱི་ཅིག་ཞུ་གི་ད། ཨ་ནི་སང་ཉིན་ཁྱོད་རང་ཚོ་ག་རེ་བྱས་ན་ཤ་མཆོད་ཡས་ད་ཉི་མ་གཅིག་ཁྱེད་ཚོ་ཡ་མ་ལ་ཤ་མཆོད་ཡས་སྤང་ཡ་ད། ཨ་ནི་སྐོར་ར་འགྲོ་ཡ་ད་གང་བྱེད་འདུག་ན། སང་ཉིན་ཚེས་བཟང་6་པའི་ཚེས་4་རེད་ད། ཆོས་འཁོར་དུས་ཆེན་རེད་ད། ཨ་ནི་ངས་ཁྱོད་རང་ཚོ་ལ་ཅིག་ཞུ་ན་རེད་བ། ཨ་ནི་ད་ང་ཚོ་བོད་ལ་ང་འགྲོ་མ་མྱོང་གོ་མ་མྱོང་རེད་བ། ཡང་ང་སླེབས་ཡོད་མ་རེད་བ། ཡིན་ནའི་ད་ལྟ་གཡང་སྐྱིད་ཁོང་ཚོ་གི་ཁོ་རང་ཚོ་ཡིན་ན་ཧུམ་ལ་དོ་བ་ལ་ཡིན་ན་ག་རེ་བྱེད་ཀྱི་རེད་ལབ་ན། ཨ་ནི་ཆོས་འཁོར་དུས་ཆེན་ལ་དེའི་ནང་གི་6་པའི་ཚེས་4་ལ་རེད་བ། ཨ་ནི་དཔེ་ཆ་དེ་དུས་ཁྱི་སྐོར་ར་རྒྱག་སྐོར་ར་རྒྱབ་ནས་ཡོད་བ། ད་ཅིག་ཡོད་ཀྱི་རེད་བ། སྐོར་ར་རྒྱག་ཨ་ནི་ཞིང་ཁ་ཡོད་རེད་བ། ཞིང་ཁ་བཀའ་དྲིན་ཆེན་པོ་རེད་བ། ཞིང་ཁ་ལ་སྐོར་ར་རྒྱབ། ཨ་ནི་དཔེ་ཆ་ཁྱི་ནས་སྐོར་ར་རྒྱག་བྱས། ད་ག་ལ་ཁོང་ཚོ་ཡང་ཧ་མོ་ཁྱོད་རང་ཚོ་ཧུམ་ལ་ལ་ནས་ བོད་པ་གཙང་མ་གཙང་རྐྱང་ཁོང་ཚོ་བྱེད་ཀྱི་ཡོད་རེད་ད་ར། ད་ངས་ནི་དེ་མཐོང་མ་སོང་ར། ཨེ་འདྲ་ཁྱེར་འགྲོ་བསྡད་མཁན་འདྲ་ཡོད། ཡིན་ནའི་ངས་ཀྱི་དེ་དངོས་གནས་ད་ཧི་མ་ལ་ཡན་འདི་ཚོ་གི་ཨེ་འདྲ་གནང་གི་རེད་ལབ་འདུག་ར། དྲུག་པའི་ཚེས་4་དེ་ཁོ་རང་ཚོ་ནང་པ་ཞིག་འདུག་ར། དཔེ་ཡག་པོ་རེད་ར། ལགས་སོ་བཀྲ་ཤིས་བདེ་ལེགས་བྱེད་ར། གཉིས་པ་དེ་ང་ག་རེ་ཞུ་ན་གཉིས་པ་དེ་ང་ཨ་ནི་དགོངས་དག་ཅིག་ཞུ་གི་ཡིན་ད་ར། ཨ་ནི་ངའི་ཁ་འཛིན་དུ་བ་ལ་ག་རེ་སེ་མི་ལ་ཨིག་ལན་དང་སུ་ཟེར་ཨར་ཇེན་ཊི་ན། ཨོ་ཀེ། ངས་ཀྱི་ཨིག་ལན་ཐོབ་ཀྱི་རེད་ལ་ར། ཁ་ཤས་ཀྱིས་ཡང་ང་ལ་ཡིད་ཆེས་འདྲ་བྱེད། དངོས་གནས་ཁོ་རིན་པོ་ཆེ་འདྲ་ཡིན་ས་རེད། ཐམས་ཅད་མཁྱེན་པོ་འདྲ་ཡིན་ས་རེད། ཐམས་ཅད་མཁྱེན་པ་འདྲ་ཡིན་ས་རེད་ལབ་ནས་རྒན་པ་བཞག་ཡིན། ང་རང་བཞག་ཡིན་ད། ཤོག་ཟེར་ར། ད་ཁོང་ཚོས་བཞག་གི་འདུག་གས་མ་ཤེས་ཀྱི་ཌོ་ལར་དེ་འདྲ་ཤོག་ཡིན་ཟེར། ངས་ཁོ་ཚོ་དངོས་གནས་ད་ཁྱོད་རང་ཚོ་ཡིད་ཆེས་ཐོབ་མ་རེད། ད་ང་རིན་པོ་ཆེ་ཡིན་པ་ད་ཨ་ཕ་ཞེ་པོ་མོ་རྒྱག་མཁན་ཡིན་པ་རེད་མ་ཤེས། ད་ཡིན་ནའི། ངའི་ཁ་ལ་ལྟ་ནས་ཁྱོད་རང་ཚོ་རྒན་པ་ཞིག་ཤོག་ཤག་རོ། ང་ནི་གལ་ཆེ་གལ་མེད་རོ། དགོངས་པ་མ་ཚོམ་བྱེད་རོ། དངོས་གནས་ཡིན་ད་དགོངས་པ་མ་ཚོམ་བྱེད་རོ། ངས་ཁྱོད་རང་ཚོ་ལ་འདི་དགོངས་པ་ཐར་ཡས་དེ་ངས་ཁ་ལ་ན་དངོས་གནས་ཡིན་ད། ད་ཁྱོད་རང་ཚོ་ཕའི་ནལ་ག་དུས་རེད་ཤག་ང་ཚོ་ཚོ་ཡིན་ན་གཟའ་ཉི་མ་དགོང་དག་རེད་དོ། དེ་མིན་གཟའ་ཟླ་བ་ལ་ཆགས་ཀྱི་འདུག་ད་12་པ་ཇེ་ཅི་ལོ་ད་ཟླ་བ་ཆགས་འགྲོ་རོ། ཁྱོད་རང་ཚོ་ལ་དངོས་གནས་ཡིན་ད། ད་ལྟ་ཁྱོད་རང་ཚོ་རི་ཀ་བར་ཌབ་བལ་བྱེད་དགོས་ན་སྤེན་གྷ་རན་ཊི་ཐོབ་པ་རེད་བ། ད་འདི་ཤོར་ན་ཁྱོད་ང་ལ་རྒྱག་རྒྱག་ཤོག་དངོས་གནས་ཡིན་ད། ང་ལ་ཡ་ལ་སྤྲད་ན་གར་ཆ་སྤེན་རང་ལ་བཞག་ཐོབ་པ་རེད་ད། ལགས་བཀྲ་ཤིས་བདེ་ལེགས། ང་རང་ཡང་སྤེན་རང་བཞག་ཡིན་རོ། ལགས་བཀྲ་ཤིས་བདེ་ལེགས་བྱེད་རོ། ཨ་ནི་གོང་རག་རྒྱུ་ཚང་མ་ལ་ངས་དགོངས་པ་མ་ཚོམ་བྱེད་ཞུ་གི་ཡིན་རོ། ལགས། ཨོ་ཀེ། ད་ཅི་འདྲི་མི་འདྲི་ཆོབ་ཏུ་ཚ་ད་རོ། ད་སྐད་ཆ་དངོས་གནས་དེ་འདྲ་རོ། གསུམ་པ་དེ་ང་ག་རེ་བྱུང་ལབ་ན་ད་ང་ཚོ་ངེད་ཀྱི་དངོས་གནས་ད་ངོ་དེབ་ད་ཡུ་ཊུབ་པར་དེ་འདྲ་མང་པོ་ཙག་གི་ཙིག་འདུག་རོ། ཨ་ནི་ཁ་ཤས་དེ་ཚོ་ད་ཁ་ཤས་ཕྱི་རྒྱལ་འགྲོ་ག་བྱས། ཌོ་ལར་འགྲོ་ས་ག་བྱས། སྐྱག་པ་འགྲོ་ས་ག་བྱས། ཨ་ནི་བྱེད་རྒྱུ་ཞེ་པོ་བྱས་འདུག་ཨ། སྤུ་གུ་འདྲ་ཞིག་སྐྱེས་སྐར་བྱེད་ན་ཡང་དབྱིན་ཇིའི་མིང་འདྲ་བཞག་ཡ་བྱས། སྤུ་གུ་ལ་དབྱིན་ཇིའི་མིང་འདྲ་བཞག་ཁོ་རང་ཡང་ཀུལ་འདྲ་ཅིག་སྙིང་རྗེ་པོ་མ་འདྲ་འདྲ་བྱེད་ཡིན་བསམ་ཡ་བྱས། སྤོ་རོ་ནག་པོ་སྤོ་རོ་དཀར་པོ་འདྲ་དོན་ག་ར་བྱས། ནོ། ཡོད་མ་རེད་ད། དངོས་གནས་ད་དབྱིན་ཇིའི་མིང་བཞག་ཨ་ཕྱི་གི་མིང་བཞག་རྒྱ་མིའི་མིང་བཞག་ཅིང་ཅོང་མིང་དེ་འདྲ་བཞག་ཀུན་སྤྱོད་རེད་ད། སོ་སོ་གི་དཔེ་གོ་ལ་ཡོད། སོ་སོ་བོད་པ་ཅིག་ཡིན་དུས་ཙམ་པ་རུ་བོད་པའི་མིང་རང་བཞག་དགོས་རེད་ད། ཁྱོད་རང་ཚོ་ད་ལྟ་ང་ཚོ་བོད་པའི་གི་བློ་དགའ་ལགས་ཀྱི་རང་སྲོག་མེ་ལོས་མ་བཏང་བ་དེ་ཧ་གོ་འདུག་ང་ཚོ་བོད་པ་ལ་བོད་པ་ཡུ་ནི་ཊི་དང་ང་ཚོ་ཨ་ནི་ད་ལྟ་ངས་བོད་ནས་ཅིག་མཐོང་སོང་། ངས་གལ་ཏེ་བི་ཌིའོ་དེ་ད་ལྟ་ཞོགས་ཀས་མཐོང་སོང་ཡང་ཤེར་བྱས་རེད། ད་ང་སང་ཉིན་བྱེད་དགོས་བ། ལོ་100་བྱེད་ཀྱི་བཅུག་ག་ལ་གི་འདུག་སོ་སོ་སྐད་དེ་སྐད་ཡིག་དང་དེ་བོད་པ་ཡིན་དུས་ཙམ་ལོ་100་ཡོད་ཀྱི་ལབ་དགོས་རེད་ད། རྒྱན་ཆ་ཡིན་ལབ་དགོས། ད་ཁྱོད་ཚོ་ཁ་ཅིག་སྐོར་ཕེ་ནེ་པ་ཌོ་ལར་ཏེ་ས་ཨ་ནི་སྤུ་གུ་མིང་འདི་དབྱིན་ཇི་འདྲ་བཞག་ཞེ་པོ་ཀུལ་ཡིན་བསམ་གྱི་ཡོད་ཀྱི་ར། ད་ཡུ་ཊུབ་ཅིག་གི་དེ་ཙམ་པ་ནས་ཡང་ཞེ་པོ་ཅིག་ད་ང་ལབ་མི་དགོས་བྱས་ར། མིང་དེ་ཁྱོད་རང་ཚོ་ཧ་གོ། ད་མི་དེང་སང་སྤྱང་པོ་རེད་དོ། ཡིན་ནའི་རེད་ད། ངས་དངོས་གནས་རེད་ད། ངོ་ཚ་ཡ་སྐད་ཆ་རེད་ད་ཁྱོད་རང་ཚོ་རོ། དངོས་གནས་རེད་ད། སོ་སོ་གི་དྲན་པ་ར་བྱས་སྤུ་གུ་དབྱིན་ཇིའི་མིང་འདྲ་བཞག་ཞེ་པོ་ཅིག་ཀུལ་ཡིན་ཅིག་བྱེད་ག་བྱེད་ཀྱི་ཡོད་ཀྱི་ར། ཀོ་བ་ལ་ཁུག་པ་ཏུ་རི་དེ་འདྲ་ཡོད་ར། དེ་ཚོ་གི་སྤུ་གུ་མིང་དཔེ་ཡིན་ག་རེ་ལབ་དགོས། ཁྱོད་རང་སྤུ་གུ་ལ་མཇུག་མ་སྐད་ལབ་དགོས། ཁྱོད་རང་བོད་པ་རེད། རྒྱལ་བ་ཡིད་བཞིན་ནོར་གྱི་སྲིང་མོ་དག་ལ་ཟ་ནས་ཁྱོད་རང་ནང་མི་གང་ཟག་གསོས་ནས་ཁྱོད་ཡ་གི་ལས་ཁྱོད་རེད། ཁྱོད་རང་སྤུ་གུ་ལ་འདི་ལབ་དགོས་ཡ་ད། སྐད་དང་ཕར་བཞག་མིང་འདི་འདྲ་སྤུ་གུ་ཡི་མཇུག་མ་ཨེ་འདྲ་ཆགས་འགྲོ་གི་ར། ཁྱོད་རང་ཚོ་ལྟ་བ་ནང་བཞིན་ར། དེ་ནས་ཁྱོད་རང་ཚོ་ད་ལྟ་དབྱིན་ཇི་ཏིག་ཤིང་ཙག་ཙིག་ཏིག་ཤིང་ནས་ཆགས་སྐོར་ཡོད་མ་རེད། དཔེ་གོ་ལ་ཨར་རང་ཡོད་རེད་ར། དངོས་གནས་ཡིན་ད། ངེད་ཀྱི་དངོས་གནས་དེ་ཞུ་གི་ཡིན་རེད་བ། ད་ཁོང་ཚོ་བཞག་ཚར་གི་བཞག་ཚར་རེད་རེད་བ། ཡིན་ནའི་ང་རང་ཚོ་བོད་རིགས་སྤུན་ཟླ་ད་ལྟ་སུ་ཕྱི་རྒྱལ་དེ་གི་ནས་ཇུ་པི་ཊར་ད་ག་བ་དེ་གི་ཡོད་ན་རེད་བ། ནམ་ཡང་སྤུ་གུ་དེ་དངོས་གནས་གསུམ་རེད་ད། སོ་སོ་བོད་པ་ཅིག་ཡིན་དུས་ཙང་མིང་དེ་ཡིན་གཅིག་མིན་གཅིག་བོད་པ་ལ་བཞག་ཡ་གལ་ཆེན་པོ་རེད་ད། སྤུ་གུ་དེ་ཧ་གོ་ར། ངའི་མིང་འདི་རེད་ཤག་ག་རེ་རེད་དེ་དོན་དག་ག་རེ་རེད་ལབ་ཡ་ཅིག་ཡོད་རེད་བ། ང་རང་ཚོ་ཡིན་ན་བོད་པ་མང་ཆེ་རྒྱལ་བ་ཡིད་བཞིན་ནོར་བརྩི་དགོས་ར། མིང་འདི་རྒྱལ་བ་ཡིད་བཞིན་ནོར་ཞུ་དགོས་རེད་བ། ང་རང་འདྲ་ཡིན་ནའི་ཁ་སང་ཉེ་ཆར་ད་སྤུ་གུ་དེ་ཨ་མ་ལགས་རྡ་རམ་ས་ལ་ཞུ་དགོས་རེད། ངའི་ཨ་མ་ལགས་སྐུ་མཁྱེན་ཡིན་གཅིག་མིན་གཅིག་ང་རང་ད་སྔོན་ལ་བསམ་སྟེ་རྒྱལ་བ་ཡིད་བཞིན་ནོར་རང་ལ་ད་ང་རང་ཚོ་རྩ་བའི་བླ་མ་ར་མིང་ཅིག་ད་རྒྱལ་བ་རིན་པོ་ཆེ་རང་ཞུ་དགོས་མི་འདུག་གཞན་པ་ད་གལ་མེད་རེད་བ། དངོས་གནས་ཡིན་ད། ང་རང་ད་སྔོན་ལ་ད་ང་ག་རེ་བསམ་འགྲོ་གི་ཡ། ང་རང་གི་ད་ཨེ་འདྲ་མེད་པ་བྱས་ངེད་ཀྱི་བསྟན་འཛིན་སྐུ་དབྱངས་འདྲ་བཞག་འོ་བསམ་བསྡད་ཡོད་རེད་བ། ད་ང་རང་གི་ག་ལ་ན་སྐུ་དབྱངས་དེ་ཡང་ཁྱེད་རང་ཚོ་ཡུ་ཊུབ་རེད་མ་བསམ་མ་ད། བསྟན་འཛིན་དེ་རྒྱལ་བ་ཡིད་བཞིན་ནོར་གྱི་མཚན་ཅིག་ཡོད་པ་བྱས་རེད་བ། སྐུ་དབྱངས་དེ་ག་ལ་ན་སོ་སོ་གི་ངའི་མིང་ཕྱེད་ཀ་བྱས་དབྱངས་སྐྱིད་མིང་ཕྱེད་ཀ་བྱས་དབྱངས་དེ་ལ་དབྱངས་སྐྱིད་དང་དབྱངས་ཅན་གཉིས་ཆ་ངའི་ཨ་མ་མིང་སླེབས་ཀྱི་རེད་བ། དེ་བཞག་དགོས་བསམ། ད་ཡང་སོ་སོས་ཅིག་བཞག་ན་ཡང་འདྲ་ཅིག་བདེ་བོ་མེད་ཀྱི་རེད་མཐོང་སོང་ར། ཨ་ནི་ངའི་ཨ་མ་ལགས་ལ་ཅིག་ཡར་ལ་ནས་སྐུ་མཁྱེན་ཅིག་ཞུ་རོགས་བྱས། ཨ་ནི་མིང་ཡ་ཡོད་ཡག་པོ་རག་སོང་། བསྟན་འཛིན་ལྷ་མཚོ་ལབ་ནས་ར། ཨ་ནི་དཔེ་ཨ་མ་ལགས་ལ་ཐུགས་རྗེ་ཆེ་ཞུ་གི་ཡིན་ར། ཨ་ནི་ཁྱེད་རང་ཚོ་ཡང་དངོས་གནས་ཡིན་ད། དེ་ཅིག་ཞུ་གལ་ཆེན་པོ། ཨ་ནི་དེ་འདྲའི་ཙག་གི་ཙིག་རེད་ར། མིང་དེ་ཡག་པོ་ཅིག་བྱུང་སོང་། ལགས་བཀྲ་ཤིས་བདེ་ལེགས་བྱེད་ར། མ་འོངས་པ་ཁྱེད་རང་ཚོ་ཕྱི་རྒྱལ་དེ་ག་ནས་ག་བ་བསྡད་ཀྱི་ཡོད་ནའི་བ། ག་རེ་བྱེད་ནས་མ་རེད། མགོ་ལ་སྐྲ་སེར་པོ་འདྲ་བཤུས། ཨ་ནི་རྫུན་མ་འདྲ་བྱེད། ཨིན་ཇི་སྐད་འདྲ་རྒྱབ་ཡང་གལ་ཆེ་དེ་གལ་མ་རེད། ཡང་ཁྱོད་རང་ཡོད་དེ་ཁྱོད་རང་དཔེ་གོ་ལ་ག་རེ་ཡོད་ཁྱོད་ད་ག་རང་བསྡད་ཀྱི་རེད་ར། ལགས་བཀྲ་ཤིས་བདེ་ལེགས་བྱེད་ར། ཨ་ནི་བཞི་པ་དེ་ང་ག་རེ་བྱུང་བ་ད་ང་ཁྱད་མཚར་འདྲ་མཐོང་སོང་ར། ད་དེ་ཕལ་ཆེར་བི་ཌིའོ་དེ་ག་རེ་ཟེར་ན། ནེ་པཱལ་ཡིན་ས་རེད་བ། ད་ནེ་པཱལ་ལ་ང་ཚོ་ནང་པ་བྱས། ནེ་པཱལ་ལ་གར་འདུག་ལབ་ན་ད་ངས་སྡུག་ག་ཁས་ལབ་གི་མེད་ད་རེད་བ། ག་ལབ་ན། ཁོ་ཚོ་གི་ནང་པ་ཅིག་ཡིན་པ་ཅིག་ད་ཁོ་ཚོ་ནང་ལ་ཧིན་དུ་ཡོད་རེད་བ། ད་ཁོ་ཚོས་གར་བྱེད་ཀྱི་འདུག་ལབ་ན། ངས་མང་པོ་མཐོང་ས། ནེ་པཱལ་དེ་ན་ལོ་6་7་འགྲོ་ས། ཁོ་ཚོས་ཀྱི་ཧིན་དུ་དང་ནང་པ་དེ་མིག་སི་བྱེད་ཀྱི་འདུག་ར། ཨ་ནི་གཉིས་ཆ་མཉམ་དུ་བྱེད་དེ་འགྱོ་འགྲོ་ཡས་སྙིང་རྗེ་མ་ར། ནང་པ་ནང་པ་ལབ་ན་ག་རེ་བྱེད། ནང་པ་གི་ཤེས་དགོས་ར། ད་ནང་པ་གི་བླ་མ་སུ་ཡིན་ན་ག་རེ་ལབ་བསྡད་ཀྱི་ཡིན་ན་ང་མགོ་ཚོས་མི་འདུག་ར། ཁོ་ཚོ་གི་རྒྱ་གར་དང་མིག་སི་བྱེད་ཀྱི་འགྲོ་ཁྱད་མཚར་དུ་ཆགས་ཀྱི་འདུག་ར། ད་འདྲ་མ་འདྲ་བྱེད་ཀྱི་འདུག་ར། ངས་ལ་མང་པོ་འདུག་ངས་ཁས་ལབ་མེད་འདུག་ར། དངོས་གནས་ཡིན་ད། ཁོ་རང་ཚོ་བསམ་ཚུལ་ཅིག་ཡོད་རྒྱུ་རེད། སོ་སོ་དམངས་གཙོ་རེད། སོ་སོ་ལུང་པ་རེད་ར། ཡིན་ནའི་མ་ཆོས་ལུགས་གྲོགས་བཏང་ཡ་མ་ར། ད་དེ་རིང་ང་བི་ཌི་ཡོ་དཀོན་མཆོག་བླ་མ་དེ་ག་ཅིག་ན་རྒྱ་གར་དུ་འབའ་པ་དེ་འདྲ་བྱེད་ཀྱི་འདུག་ལག་པ་གཞུ། རྐང་པ་གཞུ། འདྲ་མ་འདྲ་བྱེད་ཀྱི་འདུག་ད་ང་ཚོ་ད་ལྟ་ནང་པ་ཅིག་ལ་ཡང་ཞབས་བརྟན་འགྲོ་དེ་ཤེས་ར། བླ་མ་དེ་ཨེ་འདྲས་ད་མགོ་ལ་ད་ཨེ་འདྲས་རྩ་གཞུ་ཡ་དེ་གལ་མི་འདུག་གདོང་རྒྱག་མགོ་སྐོར་གཞུ་གི་འདུག་ག་རེ་རེད་གང་བྱུང་ས། ད་དེ་ག་རེ་ཆོས་ཡིན་ང་མགོ་ཚོས་མ་སོང་། ད་ཁྱོད་རང་ཚོ་ཡིད་ཆེས་མ་ལྟ་ཞིག་གཟིགས་ཡ། ང་ནི་ཧང་སང་སོང་ཡ། དེ་འདྲས་ད་རྒྱ་གར་གི་གཡག་འགྲོ་མི་འདུག་ཡ་དོ་དོ། དེ་ད་གཟིགས་ཡ། དེ་ད་ཞབས་བརྟན་འགྲོ་ཞུ་གི་ད་དེ། ད་མགོ་ལ་རྩ་འགྲོ་གཞུ་ད་དང་པོ། ད་གར་ཅིག་ད། དེ། མགོ་ལ་གདོང་རྒྱག་ཞིག་ད། ང་ཟ་ནི། སེ་གི་རོ། ཨ་ནི་དེ་འདྲས་ག་འདྲས་རེད་ད་དེ་འདྲས། ང་ཚོའི་ནང་པའི་ནང་ཡོད་རེད་པ་དེ་འདྲས། ཁྱོད་རང་ཞེ་པོ་ད་རྩ་ཆེན་པོ་ཞེ་པོ་ཡིན་ནའི་འདི་མི་ལ་མགོ་ལ་གདོང་རྒྱག་གཞུ་ཡ་དེ་འདྲས་ངས་མཐོང་མ་སོང་རོ། ངས་དངོས་གནས་ཡིན་ད། ང་ཁོ་དངོས་བྱུང་དེ་ཀུ་ཅོ་ས་ན་ནེ་པཱལ་གི་ད་ང་རང་ཚོ་ག་ལ་ནེ་པཱལ་ནང་པ་ཡོད་རེད། ཡིན་ནའི་ནང་པ་ཕྱི་ད་ནི་མ་རོ། བཟོ་ཤུ་རོ། ད་ངས་ཁ་མ་ན་ལ་ཕེ་སི་བུག་མང་པོ་གཏོང་ས་ག་འདྲས་རེད། འདི་ག་རེ་རེད་ལབ་གི་འདུག་རི་ཅུ་ཨལ་ལབ་གི་ར། ད་ག་རང་ཚོ་སུས་ལབ་པ་ཡིན་ན་རོ། ད་དངོས་གནས་ཡིན་ད། ངས་ནེ་པཱལ་གི་ནང་པ་མང་པོ་འདུག་རོ། དངོས་གནས་ཡིན་ད། ད་ཁྱོད་རང་ཚོ་གི་ཁ་ཧིན་དུ་དང་འདི་ཚང་མ་མིག་སི་མ་བྱེད་རོགས་བྱེད་རོ། དངོས་གནས་ཡིན་ད། ང་ཚོ་ཁྱོད་རང་ཚོ་ལབ་གི་ཡོད་རེད། པྲའུ་ཌི་ཅིག་ལབ་གི་ཡོད་རེད། Buddha born in Nepal ལབ་གི་ཡོད་རེད་རོ། དེ་ནི་རེད་ད། ངས་དངོས་གནས་ཡིན་ད། དྲང་པོ་དྲང་བཞག་ཡིན་ད་རོ། ཁྱོད་རང་ཚོ་དེ་འདྲའི་པྲའུ་ཌི་ཕིལ་ཡོད་ན་རེད་བ། ལུམ་བི་ནི་ལ་རྒྱལ་བ་སྟོན་པ་བཅོམ་ལྡན་འདས་འཁྲུངས་པ་རེད་རོ། ཡིན་ནའི་ཁྱོད་རང་ཚོ་ད་པྲའུ་ཌི་བྱེད་དགོས་ཡ་ག་རེ་འདུག་སྔས་མ་རྒྱལ་བ་ཡིད་བཞིན་ནོར་བུ་གཅིག་གསུང་དུས་ཙམ་པ་ཁྱོད་རང་ཚོ་རླུང་ཞེ་པོ་བྱས་རེད་བ། ཡིན་ནའི་ཁྱོད་རང་ཚོ་ལྟ་ད་རེད་བ། ངས་དྲང་པོ་ཡིན་ད་རེད་བ། ཁྱོད་རང་ཚོ་ལུམ་བི་ནི་ཤིང་ཏོག་དེ་ཇ་པན་ལ་བཙོང་རེད་བ། ཐབས་སྐྱོ་བོ་སྐད་ཆ་རེད་བ། ཀུ་ཅོ་ཡིན་ད། ཁོ་རང་ཚོ་གི་ད་ལྟ་ལུམ་བི་ནི་ལ་འགྲོ་དུས་ང་ཚོ་དབར་ལ་ཀ་བ་དེ་མི་ཡོད་མ་རེད། ཁོ་ཚོ་གི་ཇ་པན་ལ་བཙོང་རེད། རྒྱལ་བ་ཡིད་བཞིན་ནོར་བུ་གཅིག་ལ་Buddha born in Nepal ལ་ནི་ཁ་ཅིག་ཁྱོད་རང་ཚོ་དེ་དུས་དེ་བཙོང་དུས་ཁ་བཙུམ་དེ་ད་ཇ་པན་ལ་ཁྱེར་ཚར། ལུམ་བི་ནི་ལ་ད་ལྟ་དབར་དེ་མི་ཡོད་མ་རེད་ད། ངོ་ཚ་ཡ་རེད་རོ། དེ་འདྲས་ད་བཙོང་ཡ་དེ་དཔེ་ཞེ་ན་ཚ་བོ་རེད་བ་ཡ། དངོས་གནས་ཡིན་ད། སོ་སོ་ནང་པ་ཅིག་ད་ཡིན་ནའི་ང་དེ་ཁའི་སྐད་ཆ་གང་སྐད་ཤེས་ཀྱི་མེད། ཁྱོད་རང་ཚོ་ཅིག་སྐད་ཆ་ཅིག་རེད་རོ་བ། ནེ་པཱལ་གི་ཡིན་ནའི་རེད་ད། ད་ང་ཚོ་ནེ་པཱལ་ལ་ད་ད་ལྟ་ཨེ་འདྲས་ཐོན་གོ་རེད་ད། མགོ་ལ་གདོང་རྒྱག་གཞུ་ཡས་ད་ཧིན་དུ་གི་དེ་ཚོ་ཊའིབ་བྱེད་ཀྱི་འདུག་འབའ་པ་དེ་ཚོ་གི་ཊའིབ་བྱེད། དེ་ཡག་པོ་མཐོང་གི་མི་འདུག་ར་བ། ངས་དངོས་གནས་ཡིན་ད། དེ་ངེད་ཀྱི་ནེ་པཱལ་ལ་ཡ་ངས་ནེ་པཱལ་སྐད་རྒྱག་མོ་བྱས་ངས་སྐད་ང་རང་ཚོ་བོད་པ་ནང་ལ་ནེ་པཱལ་སྐད་ཤེས་མཁན་མང་པོ་ཡོད་ར་བ། དེ་དངོས་གནས་གཟབ་གཟབ་བྱེད་དགོས་འདུག་ར། བླ་མ་དེ་འདྲའི་ཊའིབ་དེ་ཚོ་ང་ཚོ་གི་ཅིག་དཔེ་བཙོག་པོ་བཟོ་གི་འདུག་ད། ད་ལྟ་ང་ནེ་པཱལ་སྐད་མང་པོ་མཐོང་གི་འདུག་ར། གསར་པ་འདྲ་མ་འདྲ་བྱེད་ཀྱི་འདུག་ར་བ། ཨེ་འདྲ་བྱས་ན་ཡག་པོ་ཡོད་མ་རེད་ར་བ། ཨ་ནི་ཆོས་ལ་དེ་ཆོས་དེ་ཏག་ཏག་གཙང་མ་གཙང་རྐྱང་བྱེད་དགོས། ངེས་ལ་བྲིས་བཞག་རྒྱུ་དེབ་ཆེན་ནང་བཀོད་རྒྱུ་དང་དཔེ་ཆ་ནང་བཀོད་རྒྱུ་འདི་གནང་དགོས་རེད་མ་གཏོགས། དངུལ་དང་བིའུ་དང་ཙག་ཙིག་དེང་སང་བིའུ་དངུལ་དང་སབ་སི་ཀ་རའིབ་བྱས་ཆོག་དང་འདྲ་མ་འདྲ་ཅིག་ཨ་ནི་རྣམས་ན་དངོས་གནས་རེད་ད། ཁྱོད་རང་ཆོས་བྱེད་རྒྱུ་དང་གྲྭ་ཆས་གོན་རྒྱུ་ན་བཟའ་དམར་པོ་གོན་རྒྱུ་དེ་ཆོ་མེད་རྒྱུ་ཆགས་རེད་ར་བ། སྡིག་པ་བསགས་རོགས་རེད་ར་བ། དེ་མ་གནང་རོགས་བྱེད་ར་བ། ངས་ལ་བཀྲ་ཤིས་བདེ་ལེགས། ཨ་ནི་ད་ང་མཐའ་མ་དེ་ཞུ་གི་ཡིན་བ། མཐའ་མ་དེ་ངས་དངོས་གནས་ད་ང་རང་ཚོ་གི་བལ་ཡུལ་ལ་བཞུགས་མཁན་དམིགས་བསལ་གྱི་རེད་ད། ཨ་ནི་ང་ཚོ་ཕྱི་རྒྱལ་ཁག་དེ་ཚོ་ཡི་དངོས་གནས་རེད་ད། ད་དེ་ང་རང་ཚོ་སྐད་གྲགས་ཚ་བོ་རེད་ར་བ་བལ་ཡུལ་ལ། ཨ་ནི་ཆོས་དབྱིངས་སྒྲོལ་མ་ལགས་ཀྱིས་ར་བ། ཁྱེད་རང་ཚོ་མང་པོ་གོ་ཡོད་ཀྱི་རེད། ད་ལྟ་གཞས་འགྲོ་སྟངས་མང་པོ་བྱེད་ཡོད། མོ་རང་འགྲོ་ཡིན་ན་ངེད་ཀྱི་སྔས་མ་འགྲོ་ཡིན་ན་དེ་མ་བྱས་སྔས་མ་དེ་ཨ་རི་ལ་བསྡད་རྒྱུ་མི་ཡོད། ཀེ་སོ་ན་ཝ་ལ་དེ་གི་ཤེས་ཀྱི་ཡོད། མོ་རྒྱ་མི་སོ་པ་རེད། བསོད་ནམས་སྟོབས་ལྡན་རྒྱ་མི་སོ་པ་རེད། དེ་དུས་ངས་ཡིད་ཞེ་དྲག་བྱས་མ་ཚར། ངས་ག་ལབ་ན། ཨ་ནི་མོ་རང་འགྲོ་ཡིན་ན་ལས་ཀ་ཡག་པོ་བྱེད་དགོས། ད་དེ་ག་ཧི་མ་ལ་ཡན་དང་ནེ་པཱལ་ཐོག་ལ་ཟམ་པ་རྒྱག་དང་མི་སྐྱོ་བོ་རོགས་པ་བྱས་དེ་ཚོ་ཡིན་གཅིག་མིན་གཅིག་བོད་པ་ལ་བྱེད་དགོས་མ་རེད། ད་སུ་ལ་བྱེད་ན་མི་གཅིག་ལ་བྱེད་ན་སྒེར་པ་རེད་བ། ང་གིས་དེ་སྙིང་རྗེ་སེམས་ཤུགས་བྱས་ནས་ཨ་ནི་རྒྱབ་སྐྱོར་འདྲ་བྱེད་ཀྱི་ཡོད། ང་ཡུ་ཊུབ་ནང་སྐད་ཆ་འདྲ་བཤད་ཡོད་རེད། ཨ་ནི་མ་ལབ་མ་གཏོགས་རྒྱ་མི་སོ་པ་རེད། ད་ད་ལྟ་ང་ག་རེ་དོགས་པ་སླེབས་སོང་ན་དངོས་གནས་སྣང་བ་ཕྱིན་མ་སོང་རེད་བ། ག་ལབ་ན། ད་ཉི་མ་ག་ཚོད་འགྲོ་སོང་རེད་བ། བློ་དགའ་ལགས། ང་རང་ཚོ་བློ་དགའ་ལགས་ཀྱིས་རང་སྲོག་མེ་ལ་བཏང་ནས་ག་ཚོད་འགྲོ་སོང་། ཨ་ནི་བོད་པ་ད་ཡིན་ཏེ་ཨ་ནི་ ཧོ་ལི་ཝུཌ་བ་ལ་ཧོ་ལི་ཝུཌ་དང་བོ་ལི་ཝུཌ་དང་འདི་ཚོ་ཚང་མ་སྐད་རྒྱག་གོ། བོད་པ་ལ་རྒྱབ་སྐྱོར་བྱེད་མཁན་དེ་འདྲའི་སླེབས་ཀྱི་ཡོད་རེད་བ། ད་ང་ཚོ་དེ་ཨ་ནི་དེ་ཁ་ནས་གཅིག་ཚིག་གཅིག་ཐོན་གྱི་ཡོད་མ་རེད། ཁ་ཅིག་འདི་འདི་གོ་ཧ་མ་གོ་ནི་སྐད་ཆ་མ་རེད་བ། ཨ་རེ་ཨོ་ཀེ་ད་ནེ་པ་ལི་པི་ཡོར་ཡིན་ན་ངས་གས་མེད་པ་ཞིག་རེད་བ། ཨ་ནི་མོ་རང་ནེ་པ་ལི་པི་ཡོར་མ་རེད་དོ། ད་ལྟ་གུ་གལ་ལ་ང་ཚོ་སར་ཆི་ཡིན་པ། མོ་རང་Tibetan origin ལ་བྲིས་དོ། ཁམས་དོ་རེད་དོ། བོད་པ་གཙང་མ་གཙང་རྐྱང་རེད་དོ། ཨ་ནི་དུས་ཚོད་མོའི་ཁ་ནས་དེ་བ་ལ་བྱི་ཏོག་པུ་ར་ཚང་མ་བྱེད་དེ་རེད་ད་ར། ད་དུས་ཚོད་ཚིག་གཅིག་བྲིས་ཐུབ་ཀྱི་ཡོད་མ་རེད། བློ་ཁ་ལ་ཆེད་དུ་ལབ་ཐུབ་ཀྱི་ཡོད་མ་རེད། བོད་པ་རང་རེད་ད། ནམ་རྒྱུན་བྱི་ཏོག་ཞེ་པོ་ཡག་པོ་སེམས་པ་ཡག་པོ་ཡིན་གཅིག་གཅིག་གཅིག་ཡིན་ལབ་གོ། ད་ང་ཚོ་དེ་བློ་ཁ་ལ་འགྲོ་དུས་ཙམ་པ་དཔའ་བོ་ཅིག་འགྲོ་དུས་ཀུན་གྱི་མོ་རང་བོད་པ་རང་ཁམས་ནས་རེད་འདུག་ད་པཱ་ལགས་མ་ཡིན། ད་བོད་པའི་ནང་དེ་གཅིག་གཅིག་བྲིས་ཐུབ་ཀྱི་ཡོད་མ་རེད། ད་དེ་ལས་དུ་ང་དོགས་པ་ཅིག་ཟ། དཀོན་མཆོག་ཡོད་ཨ། སྔས་མ་ཡུ་ཨ་རི་གི་སྤྱི་སྤྱོད་མི་དེ་ལ་རྒྱུ་དེ་དངོས་གནས་བདེན་པ་ཡིན་ས་རེད་བསམ། ཁ་ཅིག་དོན་དུ་དགོངས་པ་སུ་བོད་པ་ཅིག་རེད། དཀོན་མཆོག་གསུམ་རེད་ད། སྔས་མ་རྒྱལ་བ་ཤུ་ན་མཇལ་ཁ་ཧ་ཅང་འགྲོ་གི་མ་རེད་ད། སྔས་མ་ངས་དེ་གས་མེད་ན་ཅིག་ཡང་ཅིག་རྙོག་དྲ་འགྲོ་ཡོད་ན་ངས་ལ་ཁ་ཅིག་ད་དངོས་གནས་དོགས་པ་ཟ་ས་ད། ད་ང་ཚོ་དཔའ་བོ་ལགས་ཀྱིས་ད་ལྟ་མི་ཚང་མ་ཚ་བ་འབར་བོད་པ་ཚང་མ་སེམས་ཤུགས་སླེབས་ཡུ་ནི་ཊི་ཆགས་ཁ་ནས་ཚིག་གཅིག་ཐོན་གྱི་ཡོད་མ་རེད་ད། ཡི་གེ་གཅིག་བྲིས་ཐུབ་ཀྱི་ཡོད་མ་རེད། ད་ཨོ་ཀེ་ཡུ་ཊུབ་ཡིན་ནའི་ཨིན་སི་ཊ་གྷ་རམ་ཡིན་ནའི་ག་ཊུའི་ཊར་ཡིན་ནའི་གཅིག་བྲིས་ཐུབ་ཀྱི་ཡོད་མ་རེད། ཁ་ཅིག་འདྲི་ད། ཨ་འདྲས་ད་ག་འདྲས་ཡིན་ན་ངོ་ཚ་དགོས་རེད་ད། ཀྱེ་ཤེས་མོ་ནི་ཡོད་དངོས་གནས་གསུམ་རེད་ད། ང་ནེ་པ་ལ་བཞུགས་མཁན་སུ་ཡིན་ནའི་རེད་བ། བྱུང་ན་ནི་དེ་ལ་མཛད་སྒོ་འགྲོ་ཡོད་ན་སྐུ་ངོ་འདྲ་སྐུ་མགྲོན་སྐུ་མགྲོན་འགྲོ་ཅིག་སྐད་བཏང་མ་བྱེད་མ་གཏོགས་ཀྱེ་ང་རང་ཚོ་ད་ང་ཚོ་བོད་པའི་ཆེད་དུ་སྐད་སྐུ་བཤད་ཐུབ་ཀྱི་ཡོད་མ་རེད། ཁ་ནས་ཚིག་གཅིག་བཤད་ཐུབ་ཀྱི་ཡོད་མ་རེད། དཀོན་མཆོག་ཡིན་ད། དེ་ངས་ཀྱི་བོད་པ་ཚང་མ་དངོས་གནས་ད་ཕ་གི་ལ་ཞེ་པོ་ཅིག་ཅིག་སྐད་འགྲོ་ཙ་གི་ཙི་གི་དེ་འདྲས་འགྲོ་སྐད་བཏང་ཁྱོད་རང་ཚོ་ངོ་ཚ་དགོས་ད། ཁོ་ཚོས་ང་ཚོ་བོད་པའི་ཁ་ལ་ཚིག་གཅིག་བཤད་ཐུབ་ཀྱི་སོ་སོ་བོད་པ་རེད་ད། ཨོ་ཀེ་བོད་པ་མིན་ད་ངས་ལབ་སོང་། དེ་འདྲས་བཤད་ཐུབ་ཀྱི་མ་ནི་ང་ཚོས་ག་རེ་བྱས་ནས་ཁྱོད་རང་ཚོ་ཅིག་སྐད་འགྲོ་ཤ་ཞེ་པོ་ཨ་ནི་སྐྱག་པས་ཨ་ནི། དཀོན་མཆོག་ཡིན་ད། ང་རང་ཚོ་བོད་པ་བྱུང་མ་ནས་དངོས་གནས་གསུམ་ཡིན་ད། ངས་དངོས་གནས་ཡིན་ད། ང་རང་ཚོ་བོད་པ་ཅིག་ཡིན་ན་དཔའ་བོ་བློ་དགའ་ལགས་ལ་བོད་པ་ཡིན། ང་ཚོ་རྡོག་རྩ་གཅིག་སྒྲིལ་བྱེད་དེ་ཚོ་རྡོག་རྩ་གཅིག་སྒྲིལ་རེད་པས། ཁམས་ནས་སླེབས་ཀྱི་བོད་པ་རང་རེད་ད། ཡོད་མ་རེད། རོགས་པ་བོད་པ་ལ་བྱེད་ཐུབ་ཀྱི་མ་རེད། ཨ་ཡེ་ད་ཞེ་པོ་དཀའ་རུ་དཀའ་རུ་སྤྲད་ཁ་ཅིག་ཡིན་ན་སྤྱང་པོ་རེད་དོ། ཕ་ཆོས་ནས་ཚུར་རང་ན་དགོན་པ་འགྲོ་ཟིན་ཨ་ནི་ཞེ་པོ་ཨིན་ཊར་བིའུ་ནང་ན་ནེ་པ་ལི་སྐད་རྒྱག་ནས་ཨིན་ཞེ་པོ་བསླབ་བྱ་རྒྱག་གི་ཡོད་དང་དོ། ཞེ་པོ་མཁས་པོ་ཡིན་དང་དོ་རོ་བྱེད། དོ་རྒྱ་འདིར་སོ་སོ་གི་ལུང་པའི་གི་ཆེད་དུ་སོ་སོ་ཕ་ཡུལ་ཆེད་དུ་སོ་སོ་གི་ག་རེ་ཆེད་དུ་དེ་ཁིག་ཚིག་གཅིག་འདོན་གྱི་ཡོད་མ་རེད་ད། ད་ཁྱོད་རང་མིང་ལས་པེ་ཤ་འདི་ག་ས་ག་རེ་བྱས་འདོན་གྱི་ཡོད་མ་རེད་ད། འདི་ད་ངས་ཧ་གོ་ཡོད་ད། ཁྱོད་རང་ཁ་ཅིག་བཤད་ན་ཁྱོད་རང་གི་དགོན་པ་དང་ཁྱོད་རང་ལ་དངུལ་པེ་ཤ་རག་བསྡད་རྒྱུ་དེ་རེད་བ། དགའ་གི་རེད་བསམ་བསྡད། དངོས་གནས་རེད་ད། ཁྱོད་རང་པེ་ཤ་དེ་འདྲའི་ཁྱེར་ནས་ག་རེ་བྱེད་ག་ཡ་ད། ཨ་ནི་ཅིག་རེད་བ། ཨོ་ཀེ་ཡང་ཁྱོ་ག་ཡོད་སྤུ་གུ་ཡོད་སུ་ཡ་ཁྱོད་དཀའ་ལས་ཞེ་པོ་ཡོད་རྒྱུ་རེད། ཁྱོད་རང་ཨ་ནི་རེད་བ། པེ་ཤ་ག་རེ་བྱེད་ག་ཡ་ད་དེ་འདྲའི་ཁྱེར་ནས། ད་འདོད་ཅི་ལས་ད་དེ་ག་མེད་རྐུབ་ཅི་ལས་བསྟན་ག་ཚོད་དེ་ག་ཡིན་པས། ཨ་ནི་ཅིག་རེད་བ་ཨ་ནི། ཆོས་ཞེ་པོ་ཞིག་མི་ལ་བཤད་དང་པོ་མ་བཤད་གོང་སོ་བསམ་དང་ཨོ་ཀེ་ད་དེ་གསུང་ཆོས་ན་ད་ཙི་གི་ཙི་གི་འགྲོ་རྫུན་མ་འགྲོ་ཅིག་བྱེད་དེ་ན་ཆོས་སྐོར་སྙིང་རྗེ་པོ་སྐོར་མཐོང་མི་ཐུབ། ད་ང་སྤྲེལ་ད་ང་རྣ་བ་བར་ཕྱིན་ས་མ་རེད། དེ་དོང་མཐོང་ན་ཡོད་བ། དངོས་གནས་ཡིན་ད། སོ་སོའི་ལུང་པའི་ཆེད་དུ་སྐད་ཆ་ཚིག་གཅིག་འདོན་དགོས་བ་མ་རེད། མ་ཀན་ཡང་སོ་ཞེ་པོ་ཆོས་བཤད་ག་ར་ཅིག་ཅིག་ཞེ་པོ་ཨོམ་ད་རེ་ཏུ་རེ་དེ་ཨེག་ཊིང་དུ་ཌ་མ་དེ་ཚོ་ཆོག་རོགས་ཨོ་ཀེ་རེད་བ། དེ་འདྲའི་ཕ་ང་བོད་པ་མེད་ད་ག་རང་ཡིན་ལབ་ཨོ་ཀེ་དྲ་ཕྱི་དྲ་མ་འཁོན་ཆོག་མི་འདུག་ཨོ་ཀེ། དངོས་གནས་གསུམ་ཙམ་པེ་ཤ་དེ་ག་རེ་ཅིག་ག་རེ་ཡིན་ན་དངོས་གནས་གསུམ་དང་མི་སྐྱ་ཡིན་ད་ཨོ་ཀེ་པེ་ཤ་ག་ཚོད་ཡིན་ན་ས་གི་མེ་སོ་གོ་ཅིག་སོ་གོ་ཨ་ནི་ཅིག་ད་དེ་འདྲ་ཁ་ཅིག་འདོན་དགོས་མ་རེད། དངོས་གནས་དོ་ཤེས་མོ་ཡོད་དངོས་གནས་རེད་ད། དངོས་གནས་ཁྱོད་རང་ངོ་ཚ་དགོས་རེད་ང་སྐད་པོ་ཤག་མ་ད་ང་ཕ་ཡུལ་བསྡད་ཀྱི་ཡོད་རེད་བ། དངོས་གནས་ཡིན་ད། ཕྱི་རྒྱལ་མི་དང་མི་དེ་ཚོ་ཕྱི་རྒྱལ་མི་དེ་ཚོ་མིག་ཆུ་བཏང་དགོས་ད། དེ་སོ་སོ་བོད་པའི་མི་གཅིག་ཁ་ནས་ཚིག་གཅིག་འདོན་དགོས་མ། ནམ་རྒྱུན་བྱི་ཏོག་སྐྱག་པ་ནག་པོ་ཚང་མ་བྱི་ཏོག་བྱེད་ག་ཅིག་མིག་ཆུ་རྫུན་མ་འགྲོ་བཏང་ག་ཅིག་ད་ཁྱེད་ད་ང་མང་པོ་ཞུ་མེད་ར། དངོས་གནས་ཡིན་ད། ངས་བོད་རིགས་མི་ད་དངོས་གནས་ཡིན་ད། ཁར་ཁ་ལྟོས་ཡོད་རེད་བ། དེ་འདྲའི་སྐབས་སུ་ང་ཚོ་ག་ལ་ཁྱོད་རང་མིང་ཆེན་པོ་དང་དེ་ཚོ་བོད་པ་གིས་བཟོས་ཡོད་རེད་མང་པོ་བཟོས། ཨ་ནི་མིང་དེ་ཡོད་ཅིག་ཨ་ནི་དེ་དུས་བོད་ཅིག་ཁ་ནས་མ་ཐོན་ན་བེད་སྤྱོད་ཡོད་མ་རེད་བ། དངོས་གནས་ཡིན་ད། དེ་ངས་གོ་མོ་ཅོག་གི་བསམ་ཚུལ་ཡིན་རེད་བ། ད་ག་རང་ཡིན། ཨ་ནི་དེ་ནང་བཞིན་ང་རང་ཚོ་གི་ངས་དྲང་པོ་དྲང་བཞག་ཡིན་ད། ང་བུ་ཞེ་གོ་སུ་གང་ཅིག་མེད་རེད་བ། ད་ང་རང་ཚོ་བོད་པའི་ནང་ལ་ད་བློ་དགའ་ལགས་ཀྱི་ག་རེ་ནམ་རྒྱུན་ཁྱོད་རང་ཚོ་གི་ཞེ་པོ་བཞུགས་ཁྲི་ལ་བཀྱག་ཁ་བཏགས་གཡོག་ཅིག་སྐད་སྐད་བཏང་སྐད་གྲགས་ཞེ་པོ་རེད་ལ་ནི་ཞེ་པོ་ཅིག་པར་བརྒྱབ། ཨ་ནི་མཆོད་གཤོམ་ལ་པར་སྒྲིག་བྱེད་ཀྱི་ཡོད། ང་ཚོ་བོད་པའི་ནང་ད་ཁྱོད་རང་ཚོ་མང་ཤོས་དེ་ལྟ་གི་འདུག་ཨ། མ་ད་ཨེ་ཕོ་བོ་ལ་ད་བློ་བཟང་ཏྲ་ཏྲ་ཏྲ་ག་རེ་ག་ད་ཁྱོད་རང་ཚོ་སེ་ལེ་བི་རི་ཊི་ཞེ་པོ་ཚོ་ཁོ་ཚོ་ད་ཡུ་ཊུབ་ད་ངས་དངོས་གནས་ད་ལྟ་ཡོད་ད་མཐོང་མ་སོང་། བློ་དགའ་ལགས་ཀྱི་དེ་འདྲའི་བློ་དགའ་ལགས་ཀྱི་དེ་འདྲའི་རང་ཚུགས་མེད་རེད་བཏང་ནས་ལོ་ག་ཉི་མ་ག་ཚོད་འགྲོ་སོང་། བི་ཌི་ཡོ་སོགས་པ་ཚིག་གཅིག་མཐོང་མ་སོང་། བི་ཌི་ཡོ་གཅིག་མཐོང་མ་སོང་། 22ལབ་ཡ་དེ་གཅིག་མཐོང་མ་སོང་། ཁོ་ཚོ་ལྟ་ད་ཧྥ་རན་སི་ལ་འདི་གོ་ཧྥ་རན་སི་ལ་ག་ཚོད་སྐད་འབོད་འགྲོ་བོད་པ་རྡོག་རྩ་གཅིག་སྒྲིལ་བྱས་འགྲོ་གོ་ཁོ་ཚོ་སླེབས་པ་ངས་མཐོང་མ་སོང་། བི་ཌི་ཡོ་སོགས་ག་ཅི་བཟོ་གོ་མ་རེད་ད་འདི་ཚོ། སུས་བཀག་གོ་ནམ་རྒྱུན་ནས་ཁ་པ་ལ་པ་ལ་བྱེད་མདོག་མང་པོ་ཅིག་ཡོད་པ་ལ་པ་ལ་པ་ལ་ང་དེ་དེ་དེ་ལ་ཡོད་ཨ་ཟེར། ཨ་ནི། ད་ང་དེ་ཡང་འདི་མ་ལབ་གོ་ར། ཨོ་ཀེ་ཨ་ནི་ག་རེ་བྱས་ནས་ཁ་བཀག་གོ། ཁྱོད་རང་ཚོ་དྲི་བ་དྲི་བར་ད་ཞེ་པོ་ཁྱོད་རང་ཚོ་ད་ཞེ་པོ་བཞུགས་ཁྲི་ལ་བཞག་མཆོད་གཤོམ་ལ་སྒྲིག་བྱེད་ཀྱི་འདུག་ཨ། སྐད་ཆ་དྲི་བར་ད་ཁྱོད་རང་ཚོ་དེ་དུས་སྐད་ཆ་ག་རེ་བཤད་ཀྱི་མེད་ལབ་གོ་ཁ་གོ་ཨ་ནི་དགའ་སོང་ལབ་གོ། དེ་བྱས་ད་འདོད་ཡང་ཧྥ་རན་སི་ལ་ཡང་ཀུ་སང་ལ་བརྗོད་མ་རེད། ཨ་ནི་ཁ་སང་ཅ་ལག་གཏུབ་སྐྱོ་བྱེད་ཨ་ཅ་ལག་གཏུབ་སྐྱོ་བྱེད་ར། ནམ་རྒྱུན་ཆོག་ཅིག་སྡུག་ཅག་བཤད་ད་འདྲ་མ་འདྲ་ང་ཚོའི་སྤུ་གུ་དཀྲུག་ཡས་ད་སྤུ་གུ་ལོ་ཆུང་ཆུང་དཀྲུག་ཡས་ཆེད་དུ་འདྲ་མ་འདྲ་བཤད་ཐུབ་ཀྱི་འདུག་ཨ་ཆུ་ཚོད་1-2བཤད་ཐུབ་ཀྱི་འདུག་ཨ། ད་ཁོང་ཚོ་ད་ལྟ་ད་བློ་དགའ་ལགས་གྲོངས་ཙང་ཅི་ཡོད་མ་རེད། སྐད་འབོད་ལ་སྒོར་མོ་གཅིག་འགྲོ་གི་མ་རེད། ཁོང་ཚོ་ག་ཅི་བཤད་ཐུབ་ཀྱི་མ་རེད། ཁོང་ཚོ་ག་རེད་སྐད་ག་རེད་ཁ་ག་རེད། སུས་ཀྱིས་འདི་གཏུམ་བཞག་རེད། ད་ཡང་མིན་ན་ཡང་ཁོང་ཚོ་ཕ་ནས་ཡང་པཱ་ལགས་ལ་འབྲེལ་བ་ཡོད་ན་ནི་ཡང་པཱ་ལགས་ཀྱིས་དེ་ནི་བཤད་ག་ཅི་ནི་ཁྱོད་པེ་ཤ་སྤྲད་ཀྱི་མིན་ལབ་ནས་དེ་ནས་ཁ་བསྡད་དུས་ན་ཧ་མ་སོང་། དེ་ངས་ག་རེ་སྐབས་ཐོག་ཡིན་ད་ག་ཅི་ནི་ཤེས་དགོས་མ་རེད། དེ་ཁྱོད་རང་ཚོ་བྱུང་མ་ཁོང་ཚོ་སུས་དེ་སྐད་ཆ་དྲིས་མི་འདུག་དེ་ངས་ག་རེ་སྐབས་ཐོག་ཡིན་ད། སྐད་ཆ་དངོས་གནས་མི་འདུག་རྫུན་མ་ག་རེ་བཤད་དགོས་རེད་རོ། ག་རེ་སྐབས་ཐོག་རེད་རོ། དེ་ནི་མི་འདུག་ཨ། གཞན་པ་ང་ཨིན་ཌི་བི་ཇུ་ཨལ་ཁོང་ཚོ་ལ་དགྲ་དང་ཁེ་ཀུ་ཅི་ཡོད་མ་རེད་ད། ཡིན་ནའི་རེད་ད་སྐད་ཆ་དངོས་གནས་ཡིན་ད། Why? Why you are still silent? དངོས་གནས་རེད་ད་ཁ་ག་རེ་ཅི་བཙུམ་དེ་རེད། སུས་བཀག་ས་ཁ། འོ་དེ་ངའི་སྐད་ཆ་ཡིན་རོ། ང་རང་དངོས་གནས་ག་རེ་སྐབས་ཐོག་ཡིན་ད་ར། ལགས་སོ་ཨ་ནི་མང་པོ་ཞུ་གི་མེད་རོ། ཨ་ནི་དེ་འདྲའི་རོ་ཡིན་ད། ཁོ་བོ་ཚོ་བསམ་ཚུལ་རེད་ད། ད་ཡང་ངེད་ཀྱི་འདི་པར་སྐད་ཆ་ཚིག་ད་ནོར་ཏིས་ཏིས་ཡར་འགྲོ་མར་ནོར་ཡོད་ཀྱི་རེད་བ། ང་ཐམས་ཅད་མཁྱེན་པ་མ་རེད། ངས་ཨེ་ཌིཊ་བྱེད་དགོས་མ་རེད། ཡག་ཡག་མང་ཁ་སྐབས་ཐོག་རེད་བ། ཨ་ནི་འདི་པར་ལ་ཡང་ཡས་མས་ཚིག་གཙོ་བོ་ད་ནོར་འཁྲུལ་འགྲོ་ཆགས་ཡོད་ན་དགོངས་མ་ཚོམ་བྱེད་རེད་བ། ཨ་ནི་ད་ག་རང་ཡིན། མང་མང་གི་ཞུ་གི་མེད། ཨ་ནི་སང་ཉིན་དྲུག་པའི་ཚེས་4རེད་ཤག་འགོ་ནས་ཆོས་འཁོར་དུས་ཆེན་རེད། བོད་རིགས་སྤུན་ཟླ་ཡོངས་ལ་རེད་བ། མཆོད་མེ་ཕུལ་ཡ་ད་སོ་སོ་གང་ཐུབ་ཐུབ་ག་རེ་བྱེད་སྐོར་ར་འགྲོ་ཡ་ད་ཙག་གི་ཙིག་བྱེད་ཐུབ་ན་དཔེ་ཡག་པོ་ཡོད་རེད། སང་ཉིན་ཆོས་འཁོར་དུས་ཆེན་རེད་ཤག་ཨ་ནི་ཡང་གི་ང་འདི་ནས་སང་ཉིན་འགྲོ་ཡ་ཡིན། ལགས་སོ། ཨ་ནི་མང་པོ་ཞུ་གི་མེད། མཐའ་མ་དེ་ལ་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཁྲི་ཕྲག་བརྟན་པར་ཤོག་བོད་རང་བཙན་མྱུར་དུ་མྱུར་ཐོབ་ཤོག་བོད་རྒྱལ་ལོ། जय हिंद, जय भारत, जय नेपाल। फिर मिलेंगे, चलते चलते, कभी अलविदा ना कहना। ཚེ་རིང་ལོ་བརྒྱ།